གོང་ས་མཆོག་གིས་སི་ཀོཊ་ལན་ཌི་རིག་གཞུང་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ། ཀོང་པོ་ཉིང་ཁྲི་ཁུལ་དུ་ས་རུད་བརྒྱབ་པའི་རྐྱེན་གྱིས་ཡར་ཀླུང་གཙང་པོའི་རྒྱུག་ཆུ་རྒྱས་ནས་ཡུལ་མི་ཚོ་ཉེན་གཡོལ་གནས་སྤོས་བྱས་པ། བོད་པའི་བུད་མེད་ཤེལ་རི་མཚོ་ཡིས་ན་གཞོན་ཨོ་རྩལ་འགྲན་ཚོགས་ཁྲོད་གསེར་གྱི་རྟགས་མ་བླངས་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145། བོད་ཟླ་9་པ་གི་ཚེས་11་དང་ཕྱི་ལོ་2018་ལོ་ཡི་ཟླ་10་པ་གི་ཚེས་20་གཟའ་སྤེན་པ་རེད། ང་རྡོ་རྗེ་དགྲ་འདུལ་ཡིན། གོང་ས་མཆོག་གིས་སི་ཀོཊ་ལན་ཌི་ཡི་འཐུས་མི་དྲུག་ལས་གྲུབ་པའི་གི་རིག་གཞུང་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁ་དང་བཀའ་སློབ་སྩོལ་གནང་ཡོད་པ་རེད་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཡི་ཐོག་གནས་ཚུལ་སྤེལ་བར་གཞིགས་ན། ཐོག་མར་སི་ཀོཊ་ལན་ཌི་ཡི་འཐུས་མི་དྲུག་ལས་གྲུབ་པའི་གི་རིག་གཞུང་སྐུ་ཚབ་ཚོགས་ཆུང་དེ་ཕྱི་ཟླ་10་པའི་གི་ཚེས་17་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འཚམས་གཟིགས་ཀྱི་ཕེབས་སྐབས་སུ། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་བོད་ཀྱི་དཀའ་རྙོག་ཞི་བའི་གི་ཐོག་ནས་སེལ་ཐབས་གནང་བཞིན་པའི་བོད་རྒྱ་གཉིས་ཀ་ལ་ཕན་པའི་གི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་གནང་ནས། སྐུ་ཚབ་རྣམས་ལ་རང་ཉིད་ཀྱི་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་བོད་ཀྱི་གནད་དོན་གྲོས་ཚོགས་ནང་ལ་བཀའ་མོལ་ཡོང་ཐབས་ཀྱི་སྐོར་ལ་འབོད་སྐུལ་གནང་སྐྱོང་བྱུང་བའི་རེ་སྐུལ་ཞུ་གི། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་ཀྱི་རིག་གཞུང་བསྟི་གནས་ཁག་ལ་གཟིགས་སྐོར་གནང་ཡོད་པ་དང་། ཡང་ཕྱི་ཚེས་19་ཉིན་གྱི་སྔ་དྲོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚབ་ཚོགས་ཆུང་དེ་ལ་བཞུགས་སྒར་ཕོ་བྲང་དུ་མཇལ་འཕྲད་གནང་ཡོད་པའི་སྐོར་ལ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་ཕྱི་ཟླ་10་པའི་ཚེས་19་ཉིན་གྱི་སྔ་དྲོ་ཡུ་རོབ་ཀྱི་རྒྱལ་ཁབ་དབྱིན་ལན་གྱི་བྱང་ཕྱོགས་སུ་ཡོད་པའི་སི་ཀོཊ་ལན་གྱི་འཐུས་མི་དྲུག་ལས་གྲུབ་པའི་རིག་གཞུང་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་ཅིང་། མཇལ་ཁ་གྲུབ་མཚམས་དབྱིན་ལན་སྐུ་ཚབ་དོན་ཁང་གི་འབྲེལ་མཐུད་པ་བསྟན་འཛིན་ཀུན་དགའ་ལགས་ཀྱིས་ད་རེས་ཀྱི་སྐུ་ཚབ་ཚོགས་ཆུང་འདི་ནི་ཆབ་སྲིད་ཀྱི་ངོ་བོ་གང་ཡང་མེད་པར་སྒྱུ་རྩལ་བ་ཤ་སྟག་ཡིན་ཅིང་། དེའི་ནང་སྣེ་ཁྲིད་པ་ལྕམ་ཧི་ལ་རི་ཨི་ཝན་ལགས་ནི་སི་ཀོཊ་ལན་ནང་བུད་མེད་ཀྱི་ཁེ་དབང་ལམ་སྟོན་གནང་མཁན་ཞིག་ཡིན་པ་དང་། སྐུ་ཞབས་ལན་ཆེན་གའོ་ཏི་ལགས་དབྱིན་ལན་ནང་སྙན་གྲགས་ཆེ་བའི་རི་མོ་མཁས་པ་ཞིག་ཡིན་པ་དང་། སྐུ་ཞབས་མེག་སི་ཝེལ་མེག་ལོ་ལགས་ནི་གསར་འགོད་པ་ཞིག་ཡིན་པ་དང་། སློབ་དཔོན་མའི་ཀལ་ལིན་ལགས་ནི་གཅིན་སྙིའི་ནད་གཞིའི་ཐོག་སྐད་གྲགས་ཡོད་པའི་སྨན་པ་ཞིག་ཡིན་པ་དང་། སློབ་དཔོན་ཌེ་བིད་པུ་ཏི་ལགས་ནི་རིག་པའི་གཞུང་ལུགས་སྨྲ་བ་ཡིན་ཅིང་། ཨེ་ལན་ཨི་ཝན་ལགས་ནི་ལོ་རྒྱུས་སྨྲ་བ་ཞིག་ཡིན་ཅིང་། ཁོང་རྣམས་ད་རེས་རིག་གཞུང་བརྗེ་ལེན་ལྟ་བུའི་ཆེད་དུ་ཕེབས་པ་རེད་ཅེས། ད་རིང་ཁོ་རང་ཚོ་གི་འདི་རིག་གཞུང་གི་རུ་ཁག་དེ་དེ་རིང་འདུག་སྟེ་ཕེབས་ཡོད་དུས་ཙང་ནས་ཁོ་རང་ཚོ་གིས་དེའི་སླད་ནས་བོད་པའི་རྩ་ནས་སྦྱངས། ད་ག་ནང་བཞིན་ཁོ་རང་ཚོ་གི་སློབ་སྦྱོང་འདི་གའི་བོད་པ་ལ་ཕར་སྤྲད། དེ་འདྲའི་བྱས་ནས་ད་ཅིག་ཨིན་ཇི་ནང་ལ་ཞུ་ན་cultural exchange གི་ངོ་བོ་སྒང་ལ་དེ་རིང་འདུག་ཕེབས་ཡོད་རེད་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པར་སི་ཀོཊ་ལན་དང་བོད་གཉིས་ཀྱི་དབར་འདྲ་མཚུངས་ཀྱི་གནས་སྟངས་ཡོད་པར་སོང་། མུ་མཐུད་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་འདུག་ཅེས་བཀའ་ཕེབས་སོང་ཞེས། ད་ག་ནང་བཞིན་དེ་རིང་དེ་ཕེབས་བྱས་ཨ་ནི་བོད་པ་མཉམ་དུ་གདུང་སེམས་མཉམ་སྐྱེད་བྱེད་ཡ་འདི་ཨ་ནི་བོད་ནང་ལོགས་ཀྱི་མི་མང་ཚོ་ལ་ཡ་ཨ་ནི་ཧ་གོ་ཡ་ཅིག་ད་ཨ་ནི་ཕྱི་ལོགས་མི་གིས་ཁྱེད་རང་ཚོ་བརྗེད་མེད་ད། ང་ཚོ་ཁྱེད་རང་ཚོ་དོན་དག་ལ་དཀའ་ལས་རྒྱག་གི་ཡོད་ད། ཤུགས་རྒྱག་གི་ཡོད་ད་ལ་འདི་རྣམ་པ་འདི་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་འདི་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་ཆེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞེས་འདི་འདྲས་གསུངས་སོང་ཞུ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་འཕྲད་དང་འབྲེལ་བའི་སྐོར་ལ། And we were very encouraged to hear what His Holiness said about a semi-autonomous region of Tibet within China. And we feel that this is achievable, this is realistic and achievable and something that can be worked towards because it would give great respect for the Tibetan people. And we will work to help you with that. དེ་ཡང་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་དཀའ་རྙོག་སེལ་ཡག་གི་ཐབས་ལམ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་རང་སྲིད་རང་སྐྱོང་གི་གནས་བབ་རྩོད་ཀྱི་ཡོད་པའི་སྐོར་བཀའ་གནང་སོང་བས། དེ་ནི་དངོས་ཡོད་གནས་སྟངས་དང་མཚུངས་པ་ཞིག་དང་སྒྲུབ་ཐུབ་པ་ཞིག་ཡིན་སྟབས། ང་ཚོའི་ངོས་ནས་ཀྱང་འདི་སྒྲུབ་ཡག་ལ་རོགས་སྐྱོར་ཞུ་ཆོག་ཞེས་གསུངས་གནང་སོང་། ཡང་། One of the most powerful ways of maintaining contact with our true selves, our souls, our identities, and that's through visual art. So it's been a great honour to have the chance to sketch His Holiness, and these are my humble little drawings, which I will go away with and contemplate later. ང་རང་སི་ཀོཊ་ལན་གྱི་རི་མོ་བ་ཞིག་ཡིན་པའི་ཆ་ནས་ད་རེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཡག་གི་གོ་སྐབས་བྱུང་བ་དེར་དགའ་ཚོར་ཆེན་པོ་བྱུང་། ༧གོང་ས་མཆོག་གི་སྐུ་ཡི་རི་མོ་ཞིག་དུས་ཚོད་ཐུང་ཐུང་ཞིག་ནང་བྲིས་ཡག་གི་གོ་སྐབས་བྱུང་བར་དགའ་སྤྲོ་བྱུང་། སྒྱུ་རྩལ་གྱི་རིགས་ནི་མི་རིགས་ཀྱི་ཁྱད་ཆོས་སྲུང་སྐྱོབ་བྱེད་ཡག་གི་ཆ་རྐྱེན་ཤུགས་ཆེ་ཤོས་ཤིག་རེད་ཅེས་གསུངས་གནང་སོང་། ཁོང་རྣམ་པས་ད་རེས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་དང་རིག་གཞུང་བསྟི་གནས་ཁང་དང་བོད་ཁྱིམ་སློབ་གྲྭ་བཅས་པར་གཟིགས་སྐོར་དུ་ཕེབས་ཡོད་པ་རེད། ཁོང་རྣམས་འདི་ཚེས་21ཉིན་བཞུགས་སྒར་ནས་ཕྱིར་ལོག་གནང་རྒྱུ་ཡིན་འདུག་པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་བོད་ནང་ཡར་ཀླུང་གཙང་པོ་རྒྱུག་ཡུལ་ཀོང་པོ་ཉིང་ཁྲི་མངའ་ཁོངས་སྨིན་གླིང་རྫོང་གི་གྲོང་གསེབ་ཀྱི་ས་ཁུལ་ཞིག་ཏུ་ས་རུད་བརྒྱབ་པའི་རྐྱེན་གྱིས་ཆུ་བོའི་རྒྱུག་ཡུལ་འགག་སྟེ་རྫིང་ཆུ་ཆགས་བཞིན་པ་ལ་ཉེ་འཁོར་མང་ཚོགས་རྣམས་ཉེན་གཡོལ་དུ་གནས་སྤོས་བྱེད་བཞིན་པ་དང་། རྒྱ་ནག་གིས་རྒྱ་གར་ལའང་གཙང་ཆུའི་ཆུ་ཚད་ལ་འགྱུར་བ་ཡོང་སྲིད་པའི་གི་བརྡ་ལན་སྤྲད་ཡོད་པའི་སྐོར་གྱི་རྒྱ་ནག་གི་བརྒྱུད་ལམ་ཁག་གི་ཐོག་ལ་གནས་ཚུལ་དེ་ཐོན་ཡོད་པ་རེད། ས་རུད་ཀྱི་རྐྱེན་པས་ཡར་ཀླུང་གཙང་པོའི་གི་རྒྱུག་ཡུལ་འགག་ནས་མོ་ཊ་ཡི་འགྲོ་ལམ་ཡང་ཆུས་ཁྱེར་ཡོད་པ་དང་། སྐབས་དེ་ལ་རླངས་འཁོར་འགག་ཡོད་པ། ཡུལ་དངོས་ནས་ང་ཚོ་ལ་བོད་ནས་བརྙན་པར་ལག་སོན་བྱུང་ཡོད་པའི་ནང་ལ་གསལ་གྱི་འདུག་བརྒྱུད་ལམ་ཁག་གིས་རྒྱ་ནག་གི་ཛ་དྲག་ལས་དོན་ཚན་པ་ལུང་འདྲེན་གྱིས་གནས་ཚུལ་སྤེལ་བར་གཞིགས་ན། ཡང་སྨིན་གླིང་རྫོང་གི་ས་ཁུལ་ལ་ས་རུད་བྱུང་བའི་གི་རྐྱེན་གྱིས་གཙང་ཆུ་རྒྱུག་ཡུལ་འགག་སྟེ་ཕྱི་ཚེས་18རེས་གཟའ་ཕུར་བུའི་ཉིན་འདི་ཁུལ་དུ་ཆུ་ཡི་མཐོ་ཚད་ཕིཊ་131བར་སླེབས་ཡོད་པ་དང་། ད་ལྟ་ཡི་ཆར་མི་མང་འཆི་སྐྱོན་དང་རྨས་སྐྱོན་ཕོག་པའི་གི་དོན་རྐྱེན་བྱུང་མེད་ཀྱང་། མང་ཚོགས་6000ཙམ་ཉེན་གཡོལ་གྱི་ཆེད་དུ་གནས་སྤོ་བྱས་ཡོད་པའི་གི་གནས་ཚུལ་ཐོན་ཡོད་པ་རེད། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་པ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་ཞུ་གཏུག་དང་འབྲེལ་བའི་གི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་སྐོར་ལ་སངས་རྒྱས་རྒྱ་མཚོ་ཡིས་གཏོང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། བོད་མི་མང་སྤྱི་འཐུས་དབུས་སྐལ་ཚང་གཡུ་སྒྲོན་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་གིས་རྒྱ་གར་གྱི་མངའ་སྡེ་ཁག་ཅིག་གི་ནང་དུ་སྤྱི་ཁྱབ་བློན་ཆེན་དང་གྲོས་ཚོགས་འཐུས་མི། དམངས་ཚོགས་བཅས་ལ་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གྱི་ལས་འགུལ་ལེགས་པར་གྲུབ་རྒྱུའི་སྤྱི་ཟླ་10པའི་ཚེས་17ཉིན་གྱི་དགོང་དྲོར་རྒྱལ་ས་ལྡི་ལིར་གསར་འགོད་ལྷན་ཚོགས་ཤིག་བསྐོངས་ཡོད་པ་དང་། གསར་འགོད་བསྒྲགས་གཏམ་གྱི་ནང་དུ་སྤྱི་ཟླ་10པའི་ཚེས་17ཉིན་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་དུ་རང་སྐྱོང་གི་ཚད་གཞི་ལ་བརྟེན་ནས་བོད་ཀྱི་གནད་དོན་དེ་ཞི་བའི་གྲོས་མོལ་གྱི་ཐབས་ལམ་བརྒྱུད་དེ། བོད་རིགས་མི་དམངས་ལ་དམངས་གཙོ་དང་རང་དབང་ཞི་བདེ་ཡོང་ཐབས་སུ་འབད་བརྩོན་གནང་བའི་གྲུབ་འབྲས་སུ་ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་ཕུལ་ནས་ལོ་ངོ་11འཁོར་བའི་རྩ་ཆེ་བའི་ཉིན་མོ་དང་སྟབས་བསྟུན་ནས། དེ་རིང་ང་ཚོ་འདིར་ལྷན་འཛོམས་བྱུང་བ་ཞིག་དང་། ཏཱ་ལའི་ལོ་འདི་ནི་རྒྱ་ནག་དམར་པོའི་གཞུང་གིས་བོད་བཙན་བཟུང་བྱས་ཏེ་བོད་རིགས་རྣམས་བཙན་བྱོལ་དུ་འབྱོར་ནས་ལོ་ངོ་60འཁོར་བའི་ལོ་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལོ་ཡིན་པར་གསལ་བསྒྲགས་གནང་སྟེ། བོད་མི་ལ་སྐྱབས་བཅོལ་དང་བོད་ཀྱི་རིག་གཞུང་དང་ངོ་བོ། ཆོས་ལུགས་རྒྱུན་འཛིན་ལ་རྒྱབ་སྐྱོར། གཞོན་སྐྱེས་རྣམས་ལ་ཤེས་ཡོན་སློབ་སྦྱོང་གི་གོ་སྐབས་གནང་བ་བཅས་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་ཞིག་སྒྲུབ་བཞིན་ཡོད་ཅེས་བརྗོད་བྱུང་། Supporting us and to sustain our culture, our religion, our identity, and also educating our younger generation. So Tibetans all over India are actually commemorating this in their respective states. Tibetan Parliament in Exile has initiated a lobbying campaign this year to not only express our deep gratitude, but also to meet with leaders, lawmakers. ད་ཐེངས་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གིས་རྒྱ་གར་གྱི་མངའ་སྡེ་འདྲ་མིན་གྱི་དཔོན་རིགས་དང་གནད་ཡོད་མི་སྣ། གྲོས་ཚོགས་འཐུས་མི། དམངས་ཚོགས་བཅས་ལ་མཇལ་འཕྲད་གནང་སྟེ། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བར་མ་ཟད། ད་ལྟའི་བོད་ནང་གི་རྒྱ་ནག་གི་དབང་སྒྱུར་བྱས་པའི་གདུག་རྩུབ་ཆེ་བའི་གནས་སྟངས་ཀྱི་སྐོར་ངོ་སྤྲོད་གནང་ཡོད་པ་སོགས་ཀྱི་ཐད་ལ། གཙོ་བོ་འདི་ད་བོད་ནང་གི་གནད་དོན་སྒང་ལ་ཁོ་རང་ཚོ་ཞུ་གཏུག་རྒྱག་ཡ་དེ་ཆགས་བསྡད་ཀྱི་འདུག་འདི་དང་ཆབས་ཅིག་ཁོ་ཚོ་ལ་ནི་ད་ལྟ་བར་དུ་ད་རྒྱ་གར་གཞུང་དང་རྒྱ་གར་གཞུང་མང་གཉིས་ཆ་ང་ཚོ་བོད་ལ་བཀའ་དྲིན་ཆེན་པོ། བོད་པ་མི་ལ་བཀའ་དྲིན་ཆེན་པོ་ཞུ་གི་ཡིན་པ་དེ་ཁོ་ཚོ་ཐུགས་རྗེ་ཆེ་ཞུ་ཡ་དེ། དེ་བཞིན་དུ་གནད་ཡོད་མི་སྣ་ཁག་ལ་མཇལ་འཕྲད་སྐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་གྲོས་མོལ་བསྐྱར་གསོ་ཡོང་བའི་རོགས་རམ་བྱེད་དགོས་པ་དང་། རྒྱ་ནག་གཞུང་གིས་བོད་ནང་དུ་གཏེར་ཁ་སྔོག་འདོན་དང་ཆུ་བོ་ལ་སོགས་གཏོར་སྐྱོན་བཏང་སྟེ། བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་བཟོ་ཡི་ཡོད་པ་དང་། རྒྱ་གར་གྱི་གནའ་བོའི་ཆོས་ལུགས་ཀྱི་ཆ་ཤས་སུ་གྱུར་པའི་བོད་ཀྱི་ཆོས་བརྒྱུད་ཁག་གི་རང་དབང་དང་། རང་ལུས་མེར་སྲེག་གནང་ཁུལ་བོད་རིགས་རྣམས་ཀྱི་མངོན་འདོད་བཅས་ལ་རྒྱབ་སྐྱོར་གནང་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཡང་བོད་མིའི་ལུས་རྩལ་བ་ཤེས་རབ་མཚོ་ཡིས་ན་གཞོན་ཨོ་རྩལ་འགྲན་ཚོགས་ཀྱི་ཁྲོད་གསེར་གྱི་རྟགས་མ་བླངས་པ་ལ་ཡུལ་མི་གཙོས་བོད་མི་མང་པོ་ཚོས་དགའ་བསུ་ཞུ་གི་ཡོད་པ་རེད་འདུག་དེ་ཡང་དེང་སྐབས་ཨར་ཇེན་ཊི་ན་རྒྱལ་ཁབ་ཀྱི་དབྱར་དུས་ན་གཞོན་ཨོ་ལིམ་པིག་གི་རྩེད་འགྲན་སྐབས་གསུམ་པ་འཚོགས་བཞིན་པ་དང་ལྟར། ཕྱི་ཟླ་10པ་གི་ཚེས་16ཉིན་རིང་ཚད་མི་ཊར་5000གི་བུད་མེད་ཀྱི་བང་རྒྱུག་འགྲན་བསྡུར་ནང་ལ་ཤེས་རབ་མཚོ་ནས་འགྲན་བསྡུར་ཐེངས་གཉིས་པའི་གི་སྐབས་མགྱོགས་ཚད་སྐར་མ་22དང་སྐར་ཆ་23གི་ཐོག་ནས་ཨང་རིམ་དང་པོའི་གསེར་གྱི་རྟགས་མ་ཐོབ་འདུག་ དེ་ནི་ན་གཞོན་གྱི་ཨོ་ལིམ་པིག་གི་རྩེད་འགྲན་ནང་ལ་བོད་མི་ཞིག་གིས་གསེར་གྱི་རྟགས་མ་བླངས་པ་ཐེངས་དང་པོ་དེ་ཡིན་པ་དེ་ལོ་རྒྱུས་གསར་པ་ཞིག་ཆགས་ཡོད་པ་ངོས་འཛིན་བྱེད་བཞིན་ཡོད་རེད། ཁོང་གི་ཕ་མ་དང་སྤུན་ཉེ་ངོ་ཤེས་སྡེ་པ་མང་ཚོགས་གཙོས་པའི་གི་བོད་མི་ཚོས་དགའ་ཚོར་དང་བཅས་དགའ་བསུ་བྱེད་བཞིན་པ་ལ་ཁོང་དང་སྡེ་པ་གཅིག་པ་ཡིན་པའི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་སྒང་ཏོག་ནང་གི་བོད་མི་ཚོས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ནས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་11་འཁོར་བའི་གི་དུས་དྲན་སྲུང་བརྩི་ཞིག་ཞུས་གནང་ཡོད་པའི་སྐོར་ལ་སྒང་ཏོག་ནས་ང་ཚོའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བ་ཞིག་ལ་གཟིགས་རོགས་ཞུ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་རྒྱལ་ཡོངས་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་11་ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་ཐོག་སྒང་ཏོག་ཐོན་མི་སམ་བྷོ་ཊའི་བོད་གཞུང་སློབ་གྲྭའི་ཐང་ཆེན་དུ་སྐུ་མགྲོན་དང་ས་གནས་མི་མང་མཉམ་འཛོམས་ཐོག་མཛད་སྒོ་ཚོགས་ཡོད་པ་དང་། མཛད་སྒོའི་ཐོག་མར་སྐུ་མགྲོན་གཙོ་བོ་མཆོག་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་དང་དཀར་གཙང་མཇལ་དར་འབུལ་རྗེས། བོད་བསྟན་པ་ཆབ་སྲིད་དང་མི་རིགས་རང་དབང་གི་དོན་དུ་རང་སྲོག་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་བཀའ་དྲིན་རྗེས་དྲན་ཆེད་མྱ་ངན་ངག་བཅད་སྐར་མ་1་གནང་པའི་རྗེས། སྐུ་མགྲོན་གཙོ་བོ་མཆོག་ནས་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་དོན་དུ། ཨ་ནི་སྤྱི་པའི་གི་དོན་དག་ལ་ཞབས་ཕྱི་ཞུས་ནས་གཟེངས་རྟགས་ཕུལ་ཡ་དེ་ད་གང་ཅི་ཁོ་རང་ཚོ་ལུང་པ་ནང་ནས་ཆེ་ཤོས་དེ་གཉིས་ཡོད་རེད། གཉིས་ཡོད་པ་དེ་གཅིག་དེ་ག་རེ་ཟེར་ན་US་ད་ལྟ་དེ་གསེར་གྱི་གཟེངས་རྟགས་དེ་གཅིག་བྱས། གཅིག་དེ་ཕི་རི་ཌམ་གཟེངས་རྟགས་ལབ་ནས་གཉིས་ཡོད་རེད། བྱས་ཡོང་དུས་སྐབས་སུ་ལ་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་ལ་ཐོབ་པ་དེ་ཨ་ནི་གསེར་གྱི་གཟེངས་རྟགས་དེ་རེད། དེ་བཞིན་ཡང་ཁོང་ནས་སྒང་ཏོག་ས་གནས་གཞོན་ནུའི་ངོས་ནས་ལོ་ལྟར་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་སྲུང་བརྩིའི་གོ་སྒྲིག་ཞུས་པ་ལ་བསྔགས་བརྗོད་དང་། ལྷག་པར་དུ་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་བོད་མི་བཙན་བྱོལ་བའི་ཚང་མའི་གནས་སྟངས་སྐྱབས་བཅོལ་བ་གངྒཱའི་ནང་ནས་མི་འདྲ་བར་འཚོ་གནས་ཐུབ་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་དུས། ཚང་མས་དུས་རྟག་ཏུ་ཁོང་གི་བཀའ་དྲིན་བསམ་ཤེས་གནང་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཡོད་པ་རེད། མཐའ་མཇུག་ཁོང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་སྐད་དང་ཡི་གེ་ནི་བོད་མི་རིགས་ཀྱི་བླ་སྲོག་ལྟ་བུ་ཡིན་པ་བཀའ་སློབ་ཡང་ཡང་ཕེབས་ཀྱི་ཡོད་པ་བཞིན། ཚང་མས་བོད་པའི་སྐད་ཡིག་སྲུང་སྐྱོབ་ཐོག་ཤུགས་སྣོན་བརྒྱབ་དགོས་སྐོར་དང་། ཕ་མ་ཚོའི་ངོས་ནས་རང་རང་སོ་སོའི་ཁྱིམ་ཚང་ནང་ངེས་པར་དུ་བོད་སྐད་བརྒྱབ་དགོས་པ་གསུངས་ཡོད་པ་རེད། དེ་རྗེས་སྒང་ཏོག་ས་གནས་གཞོན་ནུའི་ཚོགས་གཙོ་ཆུང་ཆུང་ལགས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཞབས་སོར་འཁོད་པ་ནས་བཟུང་ད་བར་བོད་དོན་བདེན་མཐའ་གསལ་ཐབས་དང་། འཛམ་གླིང་ནང་ཞི་བདེ་བསྐྲུན་རྒྱུ་དང་། ཆོས་ལུགས་ཕན་ཚུན་འཆམ་མཐུན་ཡོང་ཐབས་སུ་སྐུ་ངལ་འཛེམ་མེད་བསྐྱོན་དང་སྐྱོན་བཞིན་ཡོད་དུས། ང་ཚོ་བོད་མི་མི་རེ་ངོ་རེ་ནས་རང་དོན་ཁོ་ན་མིན་པར་བོད་སྤྱི་བའི་དོན་དུ་ཕྱག་ལས་དང་དུས་ཚོད་བཏོན་པའི་ཐོག་རང་ནུས་གང་ཐུབ་ཀྱིས་ལས་འགུལ་སྤེལ་དགོས་སྐོར་གསུངས་ཡོད་པ་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ལ་ཡ་སྐུ་ལས་གནང་གི་ཡོད་རེད། 103་བར་དུ་བཞུགས་ཀྱི་གསུངས་ཡོད་རེད། དེ་ང་ཚོ་ལ་ཡ་གོ་སྐབས་ཅིག་རེད། དེ་གོ་སྐབས་དེ་ང་ཚོ་ད་སྐྱབས་སེ་རྒྱལ་བ་རིན་པོ་ཆེ་གིས་103་བར་དུ་བཞུགས་ལ་སོང་ང་ཚོ་ཨེ་འདྲ་དེ་འདྲ་བཞུགས་འགྲིག་གི་མ་རེད། ང་རང་ཚོ་ལག་ལེན་བསྟར་དགོས་རེད། རྒྱལ་བ་སྐུ་ཕྲེང་14་པ་གི་སྐབས་སུ་ལ་ཡ་བོད་ནས་ཚུར་རྒྱ་གར་ལ་ཕེབས་དགོས་བྱུང་བ་རེད། རྒྱལ་བ་སྐུ་ཕྲེང་14་རང་གི་དེ་ལ་ཡ་ང་རང་ཚོ་ཕ་གི་བོད་ནང་ལོགས་གདན་འདྲེན་ཞུ་ཡ་ཕ་ཕོ་བྲང་པོ་ཏ་ལ་དུ་གདན་འདྲེན་ཞུ་ཡ་གི་ང་ཚོ་དེ་ག་རེ་ཟེར་དགོས་རེད། དམ་བཅའ་དང་ང་ཚོས་ཕྱིན་ནས་སོ་སོ་རང་ཁྱེར་བསྡད་པར་བྱས་ན། སྨོན་ལམ་བརྒྱབ་པར་བྱས་ན། ང་ཚོ་ལག་ལེན་བསྟར་སོང་ན་འགྲོ་ལྟ་ཚེ་འགྲོ་ཐུབ་ཀྱི་རེད། ང་ཚོ་འགྲོ་མ་ཐུབ་པ་ཡོད་མ་རེད་ཅེས་ཞུ་ཡ་ཡིན། དེ་བཞིན་སྒང་ཏོག་ས་གནས་གཞོན་ནུའི་ངོས་ནས་སྒང་ཏོག་ནང་བོད་པའི་སྐད་ཡིག་སྲུང་སྐྱོབ་དང་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་མཁན་བོད་མི་ཁག་ཅིག་ལ་ལེགས་གསོལ་ཕྱག་འཁྱེར་འབུལ་ཡོད་པ་དང་། ཡང་བོད་བསྟན་པ་ཆབ་སྲིད་དང་མི་རིགས་རང་དབང་གི་དོན་དུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བ་རྒྱལ་གཅེས་དཔའ་བོ་དཔའ་མོ་དམ་པ་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་། སྒང་ཏོག་ནང་གི་ཁ་ཐོར་བོད་པའི་གཞོན་སྐྱེས་བར་འབྲེལ་ལམ་ཡོང་ཐབས་དང་། ཕན་ཚུན་བོད་སྐད་བསྐྱོན་རྒྱུའི་ཁོར་ཡུག་ཞིག་བསྐྲུན་ཐབས་སུ་དམིགས་ཏེ། དཔའ་བོ་དཔའ་མོའི་རྗེས་དྲན་གཟེངས་རྟགས་ཀྱི་དྲག་པོལ་འགྲན་བསྡུར་ཞིག་ཀྱང་གོ་སྒྲིག་ཞུས་ཡོད་པ་རེད་འདུག། འདི་ག་ལ་ང་ཚོ་འདི་དྲག་པོལ་འགྲན་བསྡུར་བཞག་པ་བྱས་ལ་ཡ། འདིར་གང་འདུག་ལ་འདི་ལ་ཡ་ཚང་མ་བོད་ཕྲུག་ཚང་མ་འཛོམས་བྱས། འདི་ཐོག་ལ་ཡ་གཅིག་གཅིག་ངོ་སྤྲོད་བྱེད་ཡ་གཅིག་བྱས། གཉིས་ནས་ནི་ང་རང་སོ་སོ་རང་གི་སྐད་ཡིག་བདག་པོ་རྒྱག་ཡ་ཆེད་དུ་ལ་ཡ། ད་དེ་ལ་ཡ་ང་ཚོ་དྲག་པོལ་རྩེད་པའི་སྐབས་སུ་གང་ཐུབ་ཐུབ་བོད་སྐད་རང་རྒྱག་ཡ་གི་འདི་ཆེད་དུ་ལ་ང་ཚོ་འདི་དྲག་པོལ་སྤོ་བོ་འདི་བཙུགས་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་རྒྱ་གར་གྱི་ནཱག་པུར་གྲོང་ཁྱེར་དུ་བསྐོངས་པའི་རྒྱལ་སྤྱིའི་ནང་པའི་ཚོགས་ཆེན་ཐེངས་བཞི་པ་ལ་བོད་མིའི་སྐུ་ཚབ་མགྲོན་འབོད་ཞུས་པ་ལྟར་ཕེབས་ནས་ཆ་ཤས་བླངས་ཡོད་པ་རེད། དེ་ཡང་ཕྱི་ལོ་1956་ལོ་ནས་རྒྱ་གར་གྱི་རིགས་རྒྱུད་དམན་པ་འབུམ་དྲུག་ལྷག་ནང་པ་ལ་བཞུགས་པའི་ཉིན་མོ་ཞེས་པ་ཞིག་རྒྱ་གར་གྱི་མ་ཧཱ་རཱཤ་ཏྲ་མངའ་སྡེའི་ནཱག་པུར་གྲོང་ཁྱེར་དུ་སྲུང་བརྩི་བྱེད་ཀྱི་ཡོད་པ་ལྟར། ད་ལོའི་ཕྱི་ཟླ་10་པའི་གི་ཚེས་17་དང་ཚེས་18་ཉིན་གཉིས་ཀྱི་རིང་རྒྱ་གར་དབུས་གྲངས་ཉུང་མི་རིགས་ཀྱི་ནང་པའི་སྐུ་ཚབ་ལྕམ་སྐུ་སོ་ལི་ཀ་ཏི་ལགས་ཀྱིས་སྣེ་ཁྲིད་པའི་གི་ནང་པའི་ཆོས་ཚོགས་ཀྱིས་འཛམ་གླིང་ཞི་བདེའི་ཆེད་རྒྱལ་སྤྱིའི་ནང་པའི་ཚོགས་ཆེན་ཐེངས་བཞི་པ་ལ་མགྲོན་འབོད་ཞུས་པ་ལྟར། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་གི་བོད་མིའི་གཞིས་ཆགས་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལགས་ཀྱིས་གཙོས། འདོད་རྒུ་གླིང་ས་ཁུལ་གྱི་གདན་སའི་གྲྭ་ཚང་ཁང་གི་དགེ་བཙུན་ཞལ་གྲངས་བདུན་ལྷག་ལྷན་ཞུགས་གནང་ཡོད་པ་དང་། ལྷན་ཚོགས་ཀྱི་སྐབས་བོད་ཀྱི་ནང་པའི་སྐུ་ཚབ་ཚོས་གཙོ་བོ་ནང་པ་སངས་རྒྱས་པའི་གི་ཆོས་ལུགས་རྒྱ་གར་ནས་བོད་དུ་དར་ཚུལ་དང་། དེ་ནི་བོད་དུ་འཛིན་སྐྱོང་སྤེལ་གསུམ་བྱེད་ཚུལ་ད་ལྟ་བོད་ཡུལ་བོད་སྐད་དུ་ཡོད་པའི་གི་ནང་པ་སངས་རྒྱས་པའི་གི་ཆོས་ལུགས་འདི་ཡིན། རྒྱ་གར་གྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ཡིན་པའི་སྐོར་ངོ་སྤྲོད་བྱས་ཡོད་པའི་ལྷན་ཚོགས་དེའི་སྟེང་། ཨེ་ཤི་ཡའི་ཡུལ་གྲུ་བདུན་གྱི་ནང་པའི་སྐུ་ཚབ་དང་དེ་མིན་ཚོགས་ཞུགས་པ་1000་ལྷག་ཙམ་མཉམ་ཞུགས་གནང་ཡོད་པ་རེད་འདུག། ཡང་མང་གཙོ་ཚོགས་པའི་གི་བོད་མིའི་གྲོས་ཚོགས་སྲིད་དོན་ཚོགས་པའི་གི་ལམ་ལུགས་སུ་འགྲོ་རྒྱུ་ལ་འབད་རྩོལ་བྱ་རྒྱུ་ཡིན་སྐོར་གསལ་བསྒྲགས་ཤིག་བྱས་ཡོད་པ་བློ་བྷེ་ལགས་ཀྱིས་རྡ་རམ་ས་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཐོག་མར་སྲིད་དོན་ཚོགས་པ་གི་ངོ་བོ་ཡོང་ཐབས་སུ་དམིགས་ཏེ་བཙུགས་པ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་བཞུགས་སྒར་དུ་རྟེན་གཞི་ཆགས་པ་དམངས་གཙོ་ཚོགས་པ་གི་ཡིག་ཚང་དུ། སྤྱི་འཐུས་དང་བཀའ་བློན་ཁྲི་པའམ་སྲིད་སྐྱོང་གི་འོས་བསྡུ་སླེབས་རིམ་བཞིན། སྐབས་12་ནས་16་གི་བར་སྲིད་དོན་ཚོགས་པ་གི་ངོ་བོ་གི་ཐོག་ཆོལ་ཁ་གསུམ་གི་སྤྱི་འཐུས་འོས་མི་དྲིལ་བསྒྲགས་དང་། སྤྱི་ལོ་2001་དང་6། 11་བཅས་སུ་བཀའ་བློན་ཁྲི་པ་གི་འོས་མི་དང་སྤྱི་ལོ་2016་ལོར་སྲིད་སྐྱོང་འོས་མི་དྲིལ་བསྒྲགས་སོགས་བྱས་ཡོད་ན་ཡང་། ཉེ་ལམ་སྐབས་16་པའི་གྲོས་ཚོགས་ཀྱི་ཚོགས་དུས་དྲུག་པ་གི་ཐོག་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་ཀྱིས་ཆོལ་གསུམ་ཆོས་བརྒྱུད་ཁག་དང་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་། རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག་པ་གི་གཏན་འབེབས་གནང་བར། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གིས་གུས་བརྩི་ཡོད་ཅེས། སྤྱི་ཟླ་10་པ་གི་ཚེས་པ་18་ཀྱི་ཉི་མ་གསར་འགོད་གསལ་བསྒྲགས་སྤེལ་སོང་། གཉིས་པ། སྐབས་16་པའི་གྲོས་ཚོགས་ཚོགས་ཐེངས་དྲུག་པའི་ཐོག་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིར་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་མི་ཆོག་ཅེས་གཏན་འབེབས་གནང་བ་དེར་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ད་ལྟའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་གུས་བརྩི་ཞུ་གི་ཡོད། སྲིད་སྤྱིའི་འོས་བསྡུའི་སྐབས་ནང་ཁུལ་གླེང་རྙོག་བྱུང་བའི་རྒྱུ་རྐྱེན་གཙོ་བོ་ནི་སྲིད་སྐྱོང་འོས་མི་བཞེངས་མཁན་ཚོས་བཀའ་སློབ་གནང་སྟངས་དང་རྒྱབ་སྐྱོར་བྱེད་མཁན་རེ་ཟུང་གིས་ཡ་རབས་བཟང་སྤྱོད་ཀྱི་རྒྱ་ལས་བརྒལ་བའི་རྒྱབ་སྐྱོར་དྲིལ་བསྒྲགས་བྱེད་སྟངས། རྒྱ་དམར་གྱིས་བཟོས་པའི་སྐད་འཕྲིན་ཝི་ཅེ་ཊི་གཙོ་བོར་གྱུར་པའི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཐོག་ནས་འོས་བསྡུའི་བརྒྱུད་རིམ་གྱི་གླེང་རྙོག་དེ་དག་བྱུང་བ་མངོན་གསལ་ཡོངས་གྲགས་ཆགས་ཡོད། ཡང་རྒྱལ་ཡོངས་དམངས་གཙོ་ཚོགས་པའི་སྲིད་དོན་ཚོགས་པ་མེད་པ་གི་ད་ཡོད་གྲོས་ཚོགས་ཀྱི་ལམ་ལུགས་འདི། སྲིད་དོན་ཚོགས་པ་གི་རང་བཞིན་ལྡན་པ་གི་ལམ་ལུགས་ཀྱི་ཐོག་འགྲོ་ཆེད། ཁྲིམས་འཆར་གྲོས་ཚོགས་ནང་སླེབས་ཐབས་ལ་འབད་བརྩོན་བྱེད་རྒྱུ་ཡིན་པ་ངོ་སྤྲོད་གནང་གི་འདུག། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་ལེའུ་དང་པོའི་གཞི་རྩའི་ལམ་སྟོན་དོན་ཚན་4་པ། བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་ནང་གསལ་དང་ལྷག་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་བཞིན་སྲིད་དོན་ཚོགས་པ་བཙུགས་པ་འདིས་མ་འོངས་པར་དམིགས་ཡུལ་རླབས་ཆེན་པོ་ཞིག་བསྒྲུབ་རྒྱུའི་དོན་ལ་ཞབས་འདེགས་ངེས་ཅན་ཞིག་བསྒྲུབས་པ་རེད་སྙམ་པ་དྲན་གྱི་འདུག་ཞེས་བཀའ་སློབ་ཕེབས་དོན་བཞིན་སྲིད་དོན་ཚོགས་པ་མེད་པའི་ད་ཡོད་གྲོས་ཚོགས་ལམ་ལུགས་འདི་བཞིན་སྲིད་དོན་ཚོགས་པའི་རང་བཞིན་ལྡན་པའི་ལམ་ལུགས་ཐོག་འགྲོ་རྒྱུའི་ཆེད་ཁྲིམས་འཆར་གྲོས་ཚོགས་ནང་སླེབས་ཐབས་གནང་དགོས་རྒྱུ་འབད་བརྩོན་མུ་མཐུད་བྱེད་རྒྱུ་དང་། མ་འོངས་པར་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ངོས་ནས་འོས་བསྡུའི་ལས་རིམ་སྐབས་སུ་ཆ་ཤས་ལེན་ཕྱོགས་ཚོགས་པའི་སྒྲིག་གཞི་ནང་གསལ་བཞིན་ཚོགས་ལ་ཉེ་བའི་ཕྱི་ལོ་2019་ལོའི་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ནས་ཐག་གཅོད་གནང་རྒྱུ་ཡིན་པ་བཅས། ཡང་ཁོང་གིས་འོས་བསྡུ་གི་སྐབས་ལུང་ཚན་ཤོག་ཁག་གི་འཐེན་འཁྱེར་ཡོང་དོན་གཙོ་བོ་ནི་ཆབ་སྲིད་ཚོགས་པ་གི་ལམ་ལུགས་མེད་པར་བརྟེན་ཡོད་པས། ཆབ་སྲིད་ཚོགས་པ་གི་དགོས་དམིགས་ཀྱི་སྐོར་ངོ་སྤྲོད་གནང་རྒྱུར། གྲོས་ཚོགས་ཀྱི་སྲིད་དོན་ཚོགས་པའི་ལམ་ལུགས་ཡོད་པའི་གྲོས་ཚོགས་དེ་འདྲ་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞིའི་ནང་ལ་ཡང་ལམ་ལུགས་དེ་མེད་པ་སོང་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཅིག་ཕྱོགས་འགལ་ཤོག་ཁག་ལ་སོགས་པ་ལུང་ཚན་དང་ཨ་ནི་དེ་འདྲའི་འཐེན་འཁྱེར་ཡོང་བའི་གཞི་རྩ་འདྲ་བོ་དེར་ཆགས་ཡོད་རེད་བསམ་འདུག། ཆབ་སྲིད་སྲིད་དོན་ཚོགས་པའི་ལམ་ལུགས་དེ་ཡོད་པའི་གི་ང་ཚོའི་འོས་བསྡུའི་སྒྲིག་གཞི་དང་བཅའ་ཁྲིམས་ཐོག་ནས་གྲོས་ཚོགས་ཀྱིས་གཏན་འབེབས་གནང་ཐུབ་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་འོས་བསྡུའི་བརྒྱུད་རིམ་ནང་ལ་འགན་དེ་སུས་འཁྱེར་གྱི་རེད་ཟེར་ན་ཁོ་གཞུང་འཛིན་དང་ཁ་གཏད་ག་རེ་བྱས་ཡོད་ན་གང་ལྟར་ཚོགས་པ་དེ་ཚོས་འགན་འཁྱེར་བྱས་སྟོན་གྱི་རེད། ཨ་ནི་དེ་ལ་ཡང་རྒྱབ་སྐྱོར་ཞུ་མཁན་ཡང་ཁོ་དེའི་འགན་འཁྱེར་ཡོང་གི་རེད་བ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱལ་ཡོངས་སྲིད་དོན་ཚོགས་པ་ཟིག་འཛུགས་རྒྱུ་གི་འགན་བཞེས་ཀྱིས། སྤྱི་ལོ་1994་ལོ་གི་ཟླ་བ་9་པ་གི་ཚེས་པ་2་ཉི་མ་དངོས་སུ་དབུ་བརྙེས་པ་ཟིག་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་མི་རི་ཀ་ཡི་གྲོས་ཚོགས་ནང་ལ་དམིགས་བསལ་ཞུ་གཏུག་གི་ལས་འགུལ་ཞིག་སྤེལ་གནང་ཡོད་པའི་སྐོར་ལ། ཆེད་གནས་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕུལ་བ་ཞིག་གཟིགས་རོགས་ཞུ། ཁ་སང་ཕྱི་ཟླ་9་པའི་ནང་ལ་ཡ་གྲོས་ཚོགས་འོག་མའི་ཐོག་ལ་ཡ་ད་དུང་མ་ག་སྤྱི་མོས་བྱས་ནས་དེ་ཧ་ད་ང་ཚོ་reciprocal access to Tibet ལབ་ནས་ད་ཕར་ཚུར་འགྲོ་ཡ་གི་ཨ་ནི་ཁྲིམས་འཆར་དེ་ཨ་ནི་མང་མོས་སྤྱི་མོས་ཐོག་ནས་ཨ་ནི་རྒྱབ་སྐྱོར་ཐོབ་ཡོད་གྲོས་ཚོགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ཁུལ་དུ་རྟེན་གཞི་བྱས་པའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལོགས་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྣེ་ཁྲིད་འབྲེལ་མཐུད་འོག་ལ་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་མི་སྣ་20་ཙམ་ཞིག་འདུ་འཛོམས་ཀྱིས་ཁུལ་འདིའི་ནང་ལ་ཡང་ཡོད་པའི་ཨ་ནི་གྲོས་ཚོགས་གོང་མའི་འཐུས་མི་100་ལ་ཡ་དེ་རིང་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ཞུ་སྐུལ་འདི་ཨ་ནི་བོད་ནང་ལོགས་ལ་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་ཅིག་གྲོས་ཚོགས་འོག་མའི་ནང་ལོགས་གཏན་འབེབས་བྱུང་བ་ནང་བཞིན་རིང་མིན་ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་བསྣམས་ཕེབས་ཀྱི་ཡོད་པ་འདི་ལ་ཡ་ཨ་ནི་རྒྱབ་སྐྱོར་ཡོང་ཡག་གི་འབོད་སྐུལ་ཞུ་ཡ་དེ་འདྲ་རེད་ཤག། དེའི་སྐོར་ལ་ཡ་ རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་སུ་བཀའ་འདྲི་ཞུས་པའི་སྐབས་ལ། ཁོང་གིས་ཨ་ནི་གྲོས་ཚོགས་འཐུས་མི་རྣམས་ལ་མཇལ་འཕྲད་ཞུས་པའི་སྐབས་ལ། བོད་དོན་ཐོག་ལ་རེ་བ་ཆེན་པོ་ཞིག་གཟིགས་ཀྱི་འདུག་ཅེས་འགྲེལ་བརྗོད་དེ་འདྲ་གནང་སོང་། རེ་བ་ཞེ་དྲག་ཡོད་རེད། ཁ་སང་ནས་ཞུས་པ་ནང་བཞིན་རེད། རེ་བ་ཞེ་དྲག་ཡོད་རེད། ཡིན་ནའི་གྲོས་ཚོགས་ཀྱི་དུས་ཚོད་དེ་དུས་ཡུན་ཐུང་ཐུང་རེད་བ། ད་ལོ་འདིའི་ཟླ་མཇུག་འདི་ལ་ཨ་ནི་གྲོས་ཚོགས་གསར་པ་ཕེབས་རེད་བ། ལོ་རྗེས་མ་ལ། ཨ་ནི་ལོ་འདིའི་ཟླ་མཇུག་ཁོ་ཐོག་ལ་གྲོས་ཚོགས་ད་ལྟ་ཚོགས་ཡག་གི་དུས་ཚོད་འདི་ད་བདུན་ཕྲག་གསུམ་བཞི་ཅིག་ཡོད་ན། འདིའི་སྦུག་དེ་སླེབས་དགོས་ཀྱི་རེད་བ། ཨ་ནི་འདིའི་སྦུག་དེ་འཚང་ཁ་རྒྱབ་མཁན་ད་དོན་ཚན་སྣ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་འདིའི་སྦུག་དེ་ང་ཚོའི་འདི་ཡ་མཉམ་དུ་ཡ་སླེབས་ཐུབ་དགོས་ཀྱི་རེད་བ། ཨ་ནི་སླེབས་ཐུབ་མ་ཐུབ་འདི་ད་རྒྱུ་མཚན་མང་པོ་ཅིག་ལ་རག་ལས་ཡོད་རེད། ཡིན་ནའི་ང་ཚོའི་ངོས་ཕྱོགས་ནས་བྱེད་ཡ་ཐབས་ཤེས་ད་ཡོད་རྒུ་ག་རེ་ཡོད་ཡོད་ཚང་མ་བྱེད་ཐུབ་ཡག་གི་འབད་བརྩོན་འདི་བྱེད་ཀྱི་ཡོད་རེད་བ། ད་ལྟ་གྲོས་ཚོགས་ཀྱི་འཐུས་མི་ནས་བྱས་བྱས་ནས་རྒྱབ་སྐྱོར་གནང་མཁན་མང་པོ་ཡོད་རེད། བྱས་ཙང་ང་ཚོ་རེ་བ་ཆེན་པོ་ཡོད་རེད། ད་ལྟ་རང་ང་ཚོ་དེ་ཚོགས་འདུ་གཅིག་ནང་ལོགས་བཅར་དུས་ཁོ་རང་ལས་བྱེད་དེ་མཇལ་དུས་ཁོ་རང་གིས་འདི་སྐོར་ངས་གོ་བྱུང་། ང་རྒྱབ་སྐྱོར་བྱེད་འདོད་ཡོད། གནས་ཚུལ་མང་ང་ཧ་གོ་གི་ཡོད། ག་རེ་བྱེད་དགོས་རེད། ག་འདྲ་བྱེད་དགོས་རེད་ཟེར་བྱས་ནས་ཁོ་རང་དོ་སྣང་ཆེན་པོ་གནང་གི་འདུག་ང་། བྱས་ཙང་འདུག་ང་ཚོ་རེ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 ་བྱས་བྱས་ནས་ད་དེ་རིང་ང་ཚོ་ལས་ཁུངས་100་ཐམ་པ་ལ་བཅར་ཐུབ་དགོས་ཀྱི་རེད་ལགས། རྩ་བའི་ཨ་རིའི་གྲོས་ཚོགས་ནང་ལོགས་ཡར་བསྣམས་ཕེབས་ཡག་གི་ཁྲིམས་འཆར་འདི་ཕྱི་ལོ་2018་ཀྱི་ནང་ལོགས་ལ་གཏན་འབེབས་ཟིན་དགོས་ཀྱི་ཡོད་པ་དང་། དུས་ཡུན་ཐུང་ངུ་ཞིག་གི་ཆ་ནས་ད་ལྟ་འདི་ཛ་དྲག་གི་གནས་སྟངས་ཤིག་ལ་ཡང་རྩིས་གནང་བྱས་གོ་སྒྲིག་གནང་པ་ཞིག་ཡིན་ཞེས་བྱས་འགྲེལ་བརྗོད་གནང་གི་འདུག་ལ། ད་ག་ནང་བཞིན་ཨ་ནི་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་འདི་གལ་ཏེ་གཏན་འབེབས་བྱུང་བ་ཡིན་ན། རྒྱ་ནག་གཞུང་གིས་མི་སེར་དང་ཡང་ད་ག་ནང་བཞིན་དཔོན་རིགས་ཁག་ཨ་མི་རི་ཀའི་ནང་དུ་ཕེབས་པ་ནང་བཞིན་ཨ་ནི་བོད་མི་ཐེ་བའི་ཨ་ནི་ཨ་མི་རི་ཀའི་མི་སེར་དེ་གས་དེ་བོད་ནང་ལོགས་ལ་ཕར་ཕེབས་ཆོག་ཡག་གི་གཅིག་གྱུར་གྱི་དབང་ཆ་དགོས་ཀྱི་རེད་ཅེས་བྱས་ཁྲིམས་འཆར་དེ་འདྲ་ཆགས་ཀྱི་འདུག་ས་གནས་ནས་ནོར་བདེ་སྒྲོལ་མ་ལགས་དང་བཀྲ་ཤིས་དབང་ཕྱུག་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡོད། ཡང་ཐེ་ཝན་ལ་རང་བཙན་ཐད་མང་མོས་འོས་བསྡུ་དགོས་ཞེས་པའི་གི་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་རྒྱུ་ཡིན་པ་རེད་འདུག་ཕྱི་ཟླ་10་པ་གི་ཚེས་20་གཟའ་སྤེན་པ་ཉིན་ཐེ་ཝན་ལ་རང་བཙན་དགོས་མིན་གྱི་མང་མོས་འོས་བསྡུ་དགོས་པའི་གི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དེ་གོ་སྒྲིག་བྱེད་མཁན་ཐེ་ཝན་གྱི་Formosa Alliance ཞེས་པའི་གི་ཆབ་སྲིད་ཚོགས་པ་གསར་པ་ཞིག་ཡིན་པ་དང་། དེའི་རྒྱབ་ལ་དེ་སྔོན་ཐེ་ཝན་གྱི་སྲིད་འཛིན་ཟུར་པ་གཉིས་ཏེ་ལི་ཏུང་ཧུའེ་དང་ཁྲེན་ཧྲི་པི་ཡིས་རྒྱབ་སྐྱོར་བྱེད་བཞིན་ཡོད་པ་རེད་འདུག་ཁྲོམ་སྐོར་གྱི་ལས་འགུལ་དེའི་ཐོག་ལ་ཐེ་ཝན་དེ་རྒྱ་ནག་ནས་ཐ་དད་ཀྱི་རང་བཙན་རྒྱལ་ཁབ་ཞིག་ཡིན་པའི་གཞུང་འབྲེལ་ཕྱིར་བསྒྲགས་བྱེད་དགོས་མིན་གྱི་ཐོག་ལ་མང་ཚོགས་ཀྱིས་འོས་བསྡུ་བྱེད་རྒྱུ་ལ་དགོས་འདུན་བཏོན་གྱི་ཡོད་པ་རེད་འདུག་གོང་ཞུས་ལས་འགུལ་གོ་སྒྲིག་ཚོགས་པ་ཡིས་ཐེ་ཝན་གྱི་མ་འོངས་པའི་གི་མདུན་ལམ་དེ་བཞིན་ཐེ་ཝན་གྱི་མི་མང་ས་ཡ་23་ལྷག་གིས་ཐག་གཅོད་བྱེད་རྒྱུ་ལས། དེ་ནི་རྒྱ་ནག་དང་སྲིད་འཛིན་ཞི་ཅིན་ཕིང་གིས་ཐག་གཅོད་བྱེད་དབང་མེད་པ་བརྗོད་འདུག་འོན་ཀྱང་རྒྱ་ནག་གིས་གལ་སྲིད་ཐེ་ཝན་གྱི་གཞུང་འབྲེལ་གྱི་ཐོག་ནས་རང་བཙན་གསལ་བསྒྲགས་སྤེལ་བ་ཡིན་ན། དེ་ལ་དྲག་པོའི་གི་ཐོག་ནས་ལན་འདེབས་དང་བཙན་འཛུལ་བྱེད་ཀྱི་ཡིན་པ་ཉེན་བརྡ་བཏང་ཡོད་པ་རེད་ལ། གོང་ཞུས་ཚོགས་པ་དེ་ཡིས་ཉེན་ཁ་ཆེ་བའི་གི་ལམ་ལྷོང་ཞིག་ལ་འགྲོ་གི་ཡོད་པ་བརྗོད་འདུག་གནད་དོན་དབྱེ་ཞིབ་པ་ཚོ་ཡིས་བརྗོད་ན། རང་བཙན་ཐོག་མང་མོས་འོས་བསྡུ་བྱས་ཡོང་བ་ལ་ད་ལྟའི་ཐེ་ཝན་གྱི་རྩ་ཁྲིམས་ལ་བསྒྱུར་བཅོས་གཏོང་དགོས་ཀྱི་ཡོད་སྟབས། དེ་ནི་རྒྱ་ནག་ལ་ཉེན་ཁའི་གི་བརྡ་ལན་ཞིག་སྤྲོད་ཀྱི་ཡོད་སྟབས། སྲིད་འཛིན་ཚའེ་ཡིན་ཝེན་གྱིས་དེ་ལྟར་ཡོང་བཅུག་མདོག་ཁ་པོ་མ་རེད་ཅེས་བརྗོད་འདུག་འོན་ཀྱང་ཐེ་ཝན་རང་བཙན་དོན་གཉེར་བ་ཚོ་ལ་ད་ལྟའི་སྐབས་སུ་རྩ་དོན་རྩོད་རྒྱུ་ལ་ཛ་དྲག་གི་དུས་སྐབས་ཤིག་སླེབས་ཡོད་པའི་ཚོར་སྣང་ཞིག་བཤད་བཞིན་ཡོད་པ་རེད་འདུག་ཡང་བོད་ཀྱི་གློག་བརྙན་དུས་སྟོན་ཐེངས་དགུ་པ་གནང་སྐབས་པར་ལེན་ཤོག་དྲིལ་དང་འབྲེལ་བའི་སྐོར་ལ་མི་སྣ་ལ་བཅར་འདྲི་ཞུས་པ་ཞིག་ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གཏོང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། སུད་སི་གྲོང་ཁྱེར་ཛུ་རིག་གི་མཚོའི་ཉེ་འདབས་སུ་རྟེན་གཞི་བཟུང་བའི་རིག་གཞུང་ཁང་གི་ནང་ཉིན་གྲངས་གསུམ་གྱི་རིང་སྤྱི་སྤྱོད་རླངས་འཁོར་དང་སྣུམ་འཁོར་མེ་འཁོར་བརྒྱུད་མི་གྲངས་3000་ལྷག་ཙམ་ལྷན་འཛོམས་ཀྱི་ཐོག་མགོ་ལོག་འཇིགས་མེད་ལགས་དང་དོན་གྲུབ་དབང་ཆེན་ལགས་ནས་འཇིགས་བྲལ་གློག་བརྙན་བཟོ་སྐྲུན་གནང་པའི་མཛད་རྗེས་ལ་རྗེས་དྲན་དང་ཆབས་ཅིག་འགྲན་བསྡུར་གྱི་ལམ་ནས་བོད་རིགས་གློག་བརྙན་བཟོ་མཁན་ཚོར་ཆེ་མཐོང་སྤྲོད་རྒྱུར་དམིགས་པའི་གློག་བརྙན་དུས་སྟོན་ཐེངས་དགུ་པ་དབུ་འཛུགས་གནང་པ་ནས་བཟུང་མཇུག་མ་སྒྲིལ་བར་བོད་ཕྱི་ནང་གཉིས་ནས་བོད་རིགས་རང་ནས་པར་ལེན་ཇུས་འགོད་གནང་པའི་གློག་བརྙན་ཁག་14་སྔ་རྟིང་བྱས་ཏེ་གཟིགས་འབུལ་གནང་པའི་རྗེས། ཐེངས་འདིའི་གློག་བརྙན་དུས་སྟོན་ཐེངས་དགུ་པའི་སྤྱི་ཁྱབ་འགན་འཛིན་བསྟན་འཛིན་སྐལ་ལྡན་ལགས་སུ་གུས་པ་གསར་འགོད་པས་གློག་བརྙན་དུས་སྟོན་ཐེངས་དགུ་པ་འཐུས་སྒོ་ཚང་བ་བྱུང་མིན་གྱིས་མཚོན་གཞི་རྩའི་གློག་བརྙན་དུས་སྟོན་གྱི་སྐོར་ལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ཨེ་ནི་ད་བོད་ལ་ཡོད་པའི་བོད་པ་ཚོ་དམིགས་བསལ་ད་ཁ་ནང་ཚོ་ཁས་ལེན་གི་རེད། ད་རང་དབང་ལུང་པ་ནང་བཞིན་ཕྱག་ལས་གནང་ཐུབ་ཀྱི་ཡོད་མ་རེད། བྱས་ནས་ད་བོད་ནས་ལྟད་མོ་བཟོས་པ་དེ་ཚོ་ཡག་པོ་བྱས་གཟིགས་གནང་པ་ཡིན་ན་ད་ལོ་རྒྱུས་དང་བཟོ་སྟངས་གནས་ཚད་མཐོ་པོ་དང་ཁོར་ཡུག་གཏིང་ཟབ་པོ་ཡོད་པའི་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་ཆབ་སྲིད་དང་དཔལ་འབྱོར་ཆོས་དང་རིག་གཞུང་ཁོར་ཡུག་སོགས་ཀྱི་སྐོར་གློག་བརྙན་བརྒྱུད་ཀྱི་དྲིལ་བསྒྲགས་འགྲན་ཟླ་བྲལ་བ་བྱེད་ཐུབ་ཀྱི་ཡོད་ཙང་། བོད་རིགས་རང་ནས་གློག་བརྙན་བཟོ་ཐུབ་ན་གཞན་གྱིས་བཟོས་པ་ལས་ལྷག་པའི་འགྲེལ་བཤད་རྒྱབ་རྒྱུའི་མ་རྩ་ཡོད་ཙང་། བོད་རིགས་གློག་བརྙན་བཟོ་མཁན་ཚོའི་སྤུས་ཚད་ལ་འགན་སྲུང་དང་། དེ་བཞིན་དཀའ་ངལ་ཆེ་ཤོས་དེ་གློག་བརྙན་བཟོ་སྐྲུན་གྱི་ལས་གཞི་འདིའི་རིགས་འགྲོ་སོང་ཆེན་པོ་ཡིན་ཙང་། བོད་མི་ཡོངས་ནས་རམ་འདེགས་གནང་རྒྱུ་དེ་གལ་འགངས་ཆེན་པོ་འདུག་ཅེས་འགྲེལ་བརྗོད་གནང་པའི་རྗེས། སྐུ་མགྲོན་མགོ་ལོག་འཇིགས་མེད་ལགས་ནས་དགོངས་ཚུལ་གསུངས་དོན་ད་ཅི་ང་ཚོ་ཅིག་ཁ་སང་བོད་ནང་ལ་རེད་ཅིག་གློག་བརྙན་སྒྱུ་རྩལ་གྱི་སྟེང་ལ་ཡང་ཅིག་ལས་ཀ་མང་པོ་ཅིག་བྱས་ཡོད་རེད། དེ་མཚོན་པའི་ཅིག་ང་ཚོ་ཡང་ཅིག་དེའི་ཕྱོགས་ལ་ཁ་སྐོང་དགོས་ས། ང་ཚོ་ཕྱི་ལོགས་ན་ཡོད་ནའི་ཡང་ཅིག་གློག་བརྙན་བཟོ་ནི་དེ་ཚོ་ཁ་སྐོང་དགོས་ཅིག་ཞན་ས་དེ་ཚོ་ན་ཅིག་ང་ཚོ་ཁ་སྐོང་དགོས་ཡ་དེ་དཔེ་གལ་ཆེན་པོར་བསམ་གི་ཡོད། དེས་ན་ཅིག་ང་ཚོས་ཅིག་ སྒྲུང་འདྲ་བོ་ཙམ་མ་ཡིན་པ་དོན་དངོས་ཀྱི་སྒྱུ་རྩལ་གྱི་ལམ་དེ་སྙེག་ཡ་དེ་དཔེ་ཧང་སང་གལ་ཆེན་པོ་ བོད་ནང་ནས་བཟོ་སྐྲུན་གནང་བའི་གློག་བརྙན་མང་ཆེ་བ་པར་ལེན་ཇུས་འགོད་དང་འཁྲབ་རྩལ་གྱི་ཐད་ཤིན་ཏུ་ཡག་པོ་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ནས་བཟོ་སྐྲུན་གནང་པའི་གློག་བརྙན་མང་ཆེ་བ་པར་ལེན་ཇུས་འགོད་དང་འཁྲབ་རྩལ་གྱི་ཐད་ཞན་ཆ་འདུག་སྤུས་ཚད་དེ་འགན་སྲུང་གནང་རྒྱུ་དེ་ནི་གློག་བརྙན་གྱི་རིན་ཐང་གོང་འཕེལ་གཏང་རྒྱུའི་མ་རྩ་རེད་ཅེས་འགྲེལ་བརྗོད་གནང་པའི་རྗེས། མི་འདུག་ད་ངས་ག་རེ་ཟེར་སོང་ན་ང་ཚོའི་བོད་པའི་གི་མི་མང་གི་དང་བོད་པའི་གཞུང་གི་གློག་བརྙན་བཟོ་མཁན་འདི་ཚོ་ལ་ཏོག་ཙམ་རྒྱབ་སྐྱོར་བྱེད་དགོས་འདུག་དཔལ་འབྱོར་ཐོག་ནས་ཡིན་ནའི་རྒྱབ་སྐྱོར་བྱེད་དགོས་འདུག་ག་ཞེ་ན་གློག་བརྙན་འདི་ངས་གལ་ཆེན་པོ་ཞེ་དྲག་མཐོང་ ཐེངས་འདིའི་གློག་བརྙན་དུས་སྟོན་ཐེངས་དགུ་པའི་འགྲན་བསྡུར་གྱི་བརྒྱུད་རིམ་གྱི་ཁྲོད་གློག་བརྙན་ཐུང་གྲས་དྲུག་བདམས་ཐོན་བྱུང་བའི་ཁོངས་ནས་ལ་དྭགས་བྱང་ཐང་འབྲོག་པའི་ས་བབ་ཀྱི་ཆགས་ཚུལ་དང་བྱང་ཐང་འབྲོག་པའི་འཚོ་བ་སྐྱེལ་སྟངས། འབྲོག་པའི་དཀའ་ངལ་གྱི་སྐོར་ཚེ་བརྟན་རྡོ་རྗེ་ལགས་དང་ཚེ་རིང་དབང་མོ་ལགས་སོ་སོ་ནས་པར་ལེན་ཇུས་འགོད་གནང་པའི་གློག་བརྙན་ཁག་གཉིས་ལ་བྱ་དགའ་ཨང་དང་པོ་དང་ལེགས་སོ་ཨ་སྒོར་500་ཕུལ་འདུག་སུད་སི་གྲོང་ཁྱེར་ཛུ་རིག་གི་ནང་གློག་བརྙན་དུས་སྟོན་ཐེངས་དགུ་པ་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཡང་ཤེས་རིག་བཀའ་བློན་མཆོག་ནས་བདེ་སྐྱིད་གླིང་སམ་བྷོ་ཊ་ཡི་དགེ་ལས་སློབ་ཕྲུག་རྣམས་ལ་ལམ་སྟོན་བཀའ་སློབ་གནང་བའི་སྐོར་ལ་ལྡེ་ར་ལྡུན་ནས་ང་ཚོའི་གསར་འགོད་པ་བློ་བཟང་གིས་གཏོང་བ་ཞིག་ལ་གཟིགས་རོགས་ཞུ། བསྟན་འགྲོའི་ཚིགས་སུ་བཏགས་ཡོད། ཁང་ཚན་དེ་ཡི་རུ་སྒྲིག་སྣེ་ཁྲིད་པ། ཁང་ཚན་རྒན་བདག་སློབ་བུ་ཐུབ་བསྟན། མ་སུ་རི་བོད་ཁྱིམ་སློབ་གྲྭའི་ལོ་འཁོར་རྩེད་འགྲན་ཆེན་མོ་དབུ་འཛུགས་གནང་བ་དང་མགྲོན་གྱི་གཙོ་བོར་གདན་ཞུས་དང་ཆེད་ཕེབས་གནང་བའི་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ནས་རྩེད་འགྲན་གྱི་སྒོ་དབྱེ་དང་། སློབ་མ་རྣམས་ནས་རྩེད་འགྲན་གྱི་རྔ་གླིང་རུ་སྒྲིག་གྲུབ་མཚམས་སུ་ཆར་པ་ཤུགས་ཆེན་བབས་པར་བརྟེན་རྩེད་འགྲན་དེ་ཉིད་མཚམས་བཞག་དགོས་འཁེལ་གནང་སྟེ། ཉིན་དེ་ཡི་ཕྱི་དྲོར་མ་སུ་རི་བོད་ཁྱིམ་སློབ་གྲྭའི་ཚེ་རིང་སྒྲོལ་མའི་ཚོགས་ཁང་ནང་འཛིན་རིམ་དྲུག་པ་ཡན་གྱི་དགེ་ལས་སློབ་མ་ཡོངས་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས། རྩེད་མོ་ཞུ་ཡས་ཀྱི་ཚིག་དེ་དང་ཨ་ནི་ཅིག་ང་ཚོ་རྩེད་མོ་རྩེ་ལབ་ཚེ་ན་འདི་གི་ཚིག་དེ་གའི་གོ་བ་དང་མེད་ཅིག་ཐོས་པ་དང་ང་ཚོ་ཚང་མ་ལ་ཅིག་དགའ་སྣང་དང་སྤྲོ་སྣང་སྐྱེ་ཡས་ཀྱི་ཚིག་འདྲ་བོ་ཅིག་ཆགས་ཡོད་རེད་བ། དེ་འདྲ་སོང་ཙང་། ཅིག་རྩེད་མོ་རྩེ་བའི་སྐབས་སུ་ལ། ཡང་ན་འགྲན་བསྡུར་བྱེད་པའི་སྐབས་སུ་ལ་ར་ཅིག་ང་ཚོའི་སེམས་ནང་ལ་ཅིག་སྤྲོ་སྣང་དང་དགའ་སྣང་མ་གཏོགས་ཨ་ནི་འདི་ལས་འདས་པའི་ཅིག་ག་ལབ་དགོས་རེད། སེམས་པའི་ནང་ལ་མིའི་སེམས་པའི་ནང་ལ་ཅིག་ང་རྒྱལ་སྐྱེ་ཡ་དང་ཕྲག་དོག་སྐྱེ་ཡ་དང་འགྲན་སེམས་དང་མ་དགའ་བ་དེ་འདྲ་སླེབས་པ་ཡིན་ན་ང་ཚོ་རྩེད་མོ་དེ་ཅིག་ད་རྩེད་མོ་ཆགས་ཀྱི་ཡོད་མ་རེད་པ། སློབ་མ་ཚོའི་ངོས་ནས་སློབ་སྦྱོང་གི་མཐུན་རྐྱེན་ཆ་ཚང་འཛོམས་ནས་ཡོད་པ་འདི་དག་གོང་ས་མཆོག་དང་དབུས་བོད་མིའི་སྒྲིག་འཛུགས་འབྲེལ་ཡོད་དགེ་ལས་རྣམ་པའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས། བཀའ་དྲིན་ལ་བསམ་ཤེས་ཀྱིས་མ་འོངས་པར་མི་གཞི་ཡག་པོ་ཞིག་ཆགས་པར་བྱས་ཏེ་སྤྱི་ཚོགས་ལ་ཕན་བདེ་བསྐྲུན་དགོས་པ་གལ་ཆེན་པོ་ཡིན་པའི་སྐོར་ལ། སེམས་ནང་ལ་ཅིག་བཀའ་དྲིན་བསམ་ཤེས་ཞུ་ཡ་ཞུ་ར་བ། བཀའ་དྲིན་དྲན་པ་བྱེད། བཀའ་དྲིན་ངོ་ཤེས་པ་བྱེད། ཚོར་ཐུབ་པ་བྱེད་ཞུ་ཡ་འདི་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ང་། བོད་ནང་དུ་མི་རིགས་དབྱེ་འབྱེད་སོགས་ཀྱིས་བོད་སྐད་བོད་ཡིག་མཁོ་ཤོས་ཀྱི་རང་དབང་ལ་ཚད་བཀག་བཟོས་ནས་ཡོད་པ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ཏུའང་ཁོར་ཡུག་གི་དབང་གིས་བོད་ཀྱི་སྐད་དང་ཡི་གེ་དང་ཁ་ཐག་རིང་དུ་འགྲོ་གི་ཡོད་པ་དང་། འདིར་རྒྱ་གར་ནང་དུ་དེ་ལས་ལྡོག་སྟེ་བོད་ཀྱི་སྐད་དང་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱེད་པ་སུས་ཀྱང་དགག་བྱ་མེད་པའི་ཁར། དེ་དག་ལ་མཐུན་འགྱུར་རོགས་རམ་ཡང་ཐོབ་ཀྱི་ཡོད་པར་བརྟེན། རྒྱ་གར་ནང་གནས་སྡོད་སློབ་མ་རྣམས་ནས་བོད་སྐད་བོད་ཡིག་མ་ཤེས་པ་དེ་གཞན་སུ་ལ་ཡང་ཁག་དཀྲི་ས་མེད་པའི་སྐོར་ལ་ཁོང་ནས་མུ་མཐུད་གསུངས་དོན། ང་རང་ཚོ་གི་དེ་ལ་ཅིག་རང་དབང་ཡོད་པའི་ལུང་པ་ཅིག་གི་གནས་སྟངས་ཅིག་ལ་བསྡད་ཡོད་རེད། ང་ཚོ་བསྡད་ལ་རེད་བ། ང་རང་ཚོ་བོད་པའི་སློབ་གྲྭ་ཡོད་རེད། བོད་པའི་གི་རྒན་ལགས་ཡོད་རེད་བ། བོད་པའི་གི་ཁོར་ཡུག་དེ་ཡོད་རེད་བ། དེ་འདྲ་སོང་ཙང་ང་རང་ཚོ་ལ་ཅིག་བོད་སྐད་གཙང་མ་རྒྱབ་ཐུབ་ཀྱི་མི་འདུག་དང་། བོད་སྐད་གཙང་མ་རྒྱག་གི་ཁོར་ཡུག་མི་འདུག་ལབ་ཡ་དང་། རྒྱབ་ཐུབ་ཀྱི་མི་འདུག་ལབ་ཡ་དང་། ཅིག་ཐ་སྙད་ཀྱིས་འདང་གི་མི་འདུག་ལབ་ཡ་རེད། དེ་རྒྱུ་མཚན་དེ་འགྲོ་ས་ཡོད་མ་རེད། མཇུག་ཏུ་མ་སུ་རི་དྲུང་ཆེ་མཆོག་དང་ཕྱག་སྦྲེལ་བཅས་ཀྱི་སྣེ་ཤན་འོག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ཤེས་ཡོན་འགན་འཛིན་རྣམ་གཉིས་སློབ་གྲྭའི་ཁྱིམ་ཚང་ཁག་ཅིག་དང་སློབ་གྲྭ་བཅས་ལ་གཟིགས་རྟོག་ཅིག་གནང་སྟེ། སྤྱིར་བཏང་མ་སུ་རི་བོད་ཁྱིམ་སློབ་གྲྭའི་ལོ་འཁོར་རྩེད་འགྲན་ཆེན་མོའི་ནང་མཆོང་རྒྱུག་འཕེན་གསུམ་དང་རྔ་གླིང་རུ་སྒྲིག་ཁང་ཚན་རུ་སྒྲིག་ལུས་རྩལ་གཟིགས་འབུལ་གྱི་གནང་སྲོལ་ཡོད་ཀྱང་། ཐེངས་འདིར་སློབ་མ་500་ཙམ་གྱིས་ཆ་ཤས་བླངས་ཏེ་རྩེད་འགྲན་ཆེན་མོ་སྔ་ལྟར་ཚོགས་འཆར་ལ། ཆར་ཞོད་ཆེ་བའི་སྟབས་ཀྱིས་རྔ་གླིང་རུ་སྒྲིག་ཙམ་ནས་རྩེད་འགྲན་མཚམས་བཞག་དགོས་འཁེལ་བ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་རིང་བོད་ཀྱི་སྲོལ་རྒྱུན་རོལ་དབྱངས་ཞེས་པའི་གི་ལེ་ཚན་ནང་ལ་གླུ་བ་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་ལེན་པའི་གི་གཞས་སྐྱིད་ཀྱི་འཛམ་གླིང་ཞེས་པ་ཞིག་ལ་མཉམ་དུ་བལྟས་ནས་དེ་རིང་གི་ལས་རིམ་མཇུག་སྡོམ་བྱེད་ཀྱི་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས། ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། མུན་པའི་ཁྲོད་ཀྱི་ཡིག་ཆུང་དེ། ཚེར་མའི་སྲིབ་ཀྱི་ལམ་ཕྲན་དེ། གཏམ་གྱི་གྲིབ་སོ་རིང་མོ་དེ། འཁོར་བའི་ནང་ཞིང་གྲུ་བཞི་ཡིན། རབ་རིབ་ཡིན་པའི་སྟོབས་ཤུགས་ཀྱིས། མེ་ཏོག་ནང་གི་དྲི་བསུང་གིས། ཐུགས་ཀྱི་ཉི་ཟླ་སྐར་གསུམ་ཆེ། ཁྱེད་ཀྱི་ཞབས་རྡུལ་འདི་ལ་བབས། ཨོ་ཨོ་གོང་ས་མཆོག་ཐུགས་རྗེ་ཆེ། ཨོ་ཨོ་བཀའ་དྲིན་ཆེ་གོང་ས་མཆོག་ཐུགས་ཀྱི་ཉི་ཟླ་སྐར་གསུམ་གྱིས། ཁྱེད་ཀྱི་ཞབས་རྡུལ་འདི་ལ་བབས། ནམ་མཁའི་སྒོ་འཕར་ཆག་པ་དེ། ས་གཞིའི་སྒུལ་ཚུགས་ཆད་པ་དེ། སྐྱིད་ཀྱི་འཛམ་གླིང་ཁྱེད་རང་ཡིན། དྲོད་ཀྱི་ཞིང་བཀོད་ཁྱེད་རང་ཡིན། གཞས་ཀྱི་སྙིང་རྩ་ཁྱེད་ལ་ཟུག་གཞས་ཀྱི་བློ་ཕུགས་ཁྱེད་ལ་འཁྱིལ། མི་ཚེའི་ལམ་ཡིག་རྟག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་ཨོ་ཨོ་གོང་ས་མཆོག་ཐུགས་རྗེ་ཆེ། ཨོ་ཨོ་བཀའ་དྲིན་ཆེ་གོང་ས་མཆོག་མི་ཚེའི་ལམ་ཡིག་རྟག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་ཨོ་ཨོ་གོང་ས་མཆོག་ཐུགས་རྗེ་ཆེ། ཨོ་ཨོ་གོང་ས་མཆོག་བཀའ་དྲིན་ཆེ། མི་ཚེའི་ལམ་ཡིག་རྟག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག་མི་ཚེའི་ལམ་ཡིག་རྟག་པར་ཤོག་ཞི་བདེའི་སྲོག་ཤིང་བརྟན་པར་ཤོག།